མཆོག་རྡོ་རྗེ་གདན་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ་གི་ཡོད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ལ་ཡང་དད་ལྡན་ཆོས་ཞུ་བ་ཁྲི་བཞི་ལྷག་ཙམ་ལ་ཡང་ཚད་མ་རྣམ་འགྲེལ་དང་ལག་ལེན་སོ་བདུན་མའི་བཀའ་ཆོས། ལྷག་པར་དུ་ཐེངས་འདིའི་ཆོས་འབྲེལ་ཐོག་ལ་མགོན་པོ་གང་ཉིད་མཆོག་ནས་དད་ལྡན་ཆོས་ཞུ་བ་ཚོ་ལ་ཡང་དགེ་བསྙེན་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ། ད་ག་ནང་བཞིན་འཇིགས་བྱེད་དཔའ་གཅིག་དང་འཇམ་དབྱངས་ཆོས་སྐོར་གྱི་བཀའ་དབང་སོགས་བསྩལ་པ་དང་བསྟུན་བྱས། རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་བྱ་དོ་རིན་པོ་ཆེ་མཆོག་ལ་ཡང་སྤྱིར་དབང་ལ་དབྱེ་བ་ག་ཚོད་ཡོད་མེད། ད་ག་ནང་བཞིན་དབང་ཞུས་པ་ཡིན་ན་ཁེ་ཕན་ག་རེ་ཡོད་མེད་སོགས་དང་འབྲེལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཐོག་མ་དེ་ལ་ད་རེས་ང་ཚོ་དུས་ཚོད་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ལགས་སོ། ཨ་ནི་རིན་པོ་ཆེ་ང་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་ཆ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ལ་ཡང་ད་ཅིག་དགེ་བསྙེན་གྱི་སྡོམ་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་རེད། ཨ་ནི་ད་ག་ནང་བཞིན་འཇིགས་བྱེད་དཔའ་གཅིག་གི་བཀའ་དབང་། ད་ད་ལྟའི་ཆ་ལ་ཡང་འཇམ་དབྱངས་ཆོས་སྐོར་གྱི་འདུག་བཀའ་དབང་འདི་འདུག་སྩལ་བཞིན་པ་ཞིག་འདུག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་ད་བཀའ་དབང་ལ་ཡང་རིགས་མི་འདྲ་བ་འདྲ་བོ་ཅིག་དང་དེ་འདྲའི་ཁྱད་པར་འདྲ་བོ་ག་རེ་ཡོད་རེད། ད་བཀའ་དབང་གི་རིགས་ཡོངས་སུ་རྫོགས་པ་དེ་ད་གསང་སྔགས་ཀྱི་ཆོས་སྐོར་གྱི་ཐོག་ནས་ཡོང་གི་ཡོད་རེད་བ། མདོ་སྔགས་གཉིས་ཀྱི་ནང་ནས་གསང་སྔགས་ཀྱི་ཆོས་སྐོར་ཐོག་ནས་ཡོང་གི་ཡོད་པ་བྱས། ད་གསང་སྔགས་ཟེར་མཁན་འདི་ལ་རྒྱུད་སྡེ་རྣམ་པ་བཞི་ཟེར་མཁན་ཅིག་ཡོད་པ་བྱས། ཨ་ནི་རྒྱུད་སྡེ་རྣམ་པ་བཞིའི་ནང་ལ་བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་བྱས་བྱས། ཨ་ནི་རིགས་མི་འདྲ་བ་བཞི་གི་ཐོག་ནས་དེ་བཀའ་དབང་གནང་ཡག་གི་རིགས་དེ་ལ་ཡང་རྒྱུད་སྡེ་རང་རང་སོ་སོའི་དགོངས་པ་དང་མཐུན་པའི་ཆོ་ག་དང་མཐུན་པའི་ཨ་ནི་དབང་གནང་ཡག་ལ་ཡང་སྡེ་ཚན་མི་འདྲ་བ་མི་འདྲ་བ་ད་སྣ་ཚོགས་ཅིག་ཡོད་པ་བྱས། འོ་འདུག་སེ་བྱས་ནས་ད་ཁྱོན་ཕྱོགས་བསྡོམས་ཞུས་ན་ཨ་ནི་དབང་རིགས་མི་འདྲ་བ་བཞི་ཡོད་རེད་ཞུ་གི་ཡིན། རེད། ད་ལྟ་སྤྱིར་བཏང་ནས་ཡང་ང་ཚོ་མང་ཚོགས་ནང་ལོགས་ལ་ཚེ་དབང་རེད། ད་ག་ནང་བཞིན་གྱི་ཡང་མཚམས་མཚམས་ཁ་ཤས་ཅིག་ག་ལ་རྗེས་གནང་གསུང་གི་འདུག་ཡང་དེ་ཚོ་བར་ལ་ཁྱད་པར་ཡོད་རེད། འོ། ད་དབང་ཆེན་གྱི་རིགས། ཨ་ནི་རྗེས་གནང་གི་རིགས། དེ་ནས་ཚེ་དབང་། ད་དེ་ཚོའི་གྲས་དེ་སྡེ་ཚན་ཁག་ཁག་ཁག་རེད་བ། སྤྱིར་བཏང་ནས་དབང་ཟེར་ཡ་ཁོ་རང་གནང་དགོས་ཡ་གི་རྒྱུ་མཚན་ག་རེ་ཆགས་པ་རེད་ཞུས་པ་ཡིན་ན། བོད་ཀྱི་གདུལ་བྱ་སློབ་མ་རང་རང་སོ་སོའི་ཨེ་ནི་ཅིག་ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་གི་རིགས་ཀྱི་ནུས་པ་དེ་ཡ་སད་པར་བྱས་པའམ་རིགས་ཀྱི་ནུས་པ་སྨིན་པར་བྱས་པ་ཅིག་ལ་དེ་ནི་དབང་། ད་དབང་ཟེར་ཡ་དེ་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཡ་ཐོབ་ཡག་གི་ད་ནུས་པ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་རེད་བ། སངས་རྒྱས་ཀྱི་རིགས་ཡོད་རེད་བ། ཏ་ཐཱ་ག་ཏ་གརྦྷ། འོ་དེ་འདྲ་བ་དེ་ཨ་ནི་ནུས་པ་ཡ་སད་པར་བྱས་པ། ནུས་པ་སྨིན་པར་བྱས་པ། འོ་དེ་འདྲ་ཅིག་ལ་ཡ་དབང་ཟེར་ཡག་གི་ཐ་སྙད་གཙོ་བོ་འདུག་སེ་རེད། ད་དེ་ནས་རྗེས་གནང་ཟེར་མཁན་དེ་ཆོ་ག་རང་གི་འགྲོ་སྟངས་ཀྱི་ཐོག་ནས་གཞི་བཟུང་བྱས་བྱས་གོ་བྱས་པ་ཡིན་ན། དེ་འདྲའི་ནུས་པ་ཡ་སྨིན་པའམ་སད་པར་བྱས་པའི་གི་དབང་སྔོན་དུ་སོང་བའི་གང་ཟག་དེ་ལ་ཨ་ནི་ནུས་པ་དེ་མྱུར་དུ་ཨ་ནི་སད་པར་བྱ་བའི་ཕྱིར་དུ་ཨ་ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱིས་མཚོན་པའི་ཨ་ནི་རྗེས་སུ་གནང་བ་ཞུ་ཡ། འོ་དེ་རིགས་ཀྱི་ནུས་པ་མྱུར་དུ་སད་ཡག་གི་དོན་དག་ལ་རྗེས་གནང་ཡིན་པ་རེད། ད་དེ་ནས་ད་ལན་འདི་ཅིག་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པར་བྱེད་པའི་གི་ཨ་ནི་ཐབས་དེ་ལ་ཡ་ཨ་ནི་ཅིག་ལུས་པོའི་རྟེན་ཨ་ནི་ཅིག་ཚེ་རིང་བ་ནད་མེད་པ་ཟེར་ཅིག་གོ་ཕྱི་ནང་གི་འགལ་རྐྱེན་གྱི་དབང་དུ་མ་སོང་བ་ཅིག་དགོས་ཡ་དེ་ད་གོ་གལ་ཆེན་པོ་ཅིག་ཆགས་ཡོང་དུས། གསང་སྔགས་ཀྱི་རྣལ་འབྱོར་གྱི་ལམ་ལ་བརྟེན་ནས་ཨ་ནི་དེ་འདྲའི་སྒྲུབ་པ་པོ་དེ་ལ་ཡ་ཨ་ནི་ཅིག་ཚེ་རིང་བ་དང་ནད་མེད་པ་དང་དེ་འདྲའི་ཡོང་ཡག་གི་ཆེད་དུ་ཨ་ནི་སྤྱིར་བཏང་གི་སྒྲོམ་གཞི་དེ་རྗེས་གནང་ཁུངས་རེད་དེ། དེ་ལ་ཡ་དམིགས་བསལ་གྱི་ཁྱད་ཆོས་གཞན་ཅིག་དང་འབྲེལ་ནས་ཨ་ནི་ཚེ་དབང་ཟེར་བྱས་འོ་ཐ་སྙད་འདུག་སེ་བྱས་ནས་སླེབས་པ་རེད། ཚང་མ་དབང་ཡིན་པ་ཡིན་ན་ ལྔ་རེད། ལྔ་རང་ཁྱབ་ རེད། རེད། རིན་པོ་ཆེ་ངས་དེ་གཅིག་བཀའ་འདྲི་ཞུ་གི། སྤྱིར་བཏང་ནས་ང་ཚོ་ད་ལྟའི་ཆ་ལ་སྐུ་མདུན་གྱིས་ད་ལྟ་འཇམ་དབྱངས་ཆོས་སྐོར་གྱི་བཀའ་དབང་འདི་གནང་བཞིན་པ་ཆགས་བསྡད་ཡོད་རེད་བ། ལགས་ཡིན། དེ་འདྲ་ཡིན་དུས་ཅིག་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཡང་ཅིག་དེ་དབང་དེ་ཞུས་པ་ཡིན་ན་གསུང་དགོས་ཡ་ག་རེ་ཡོད་ནའི་དང་། ཡང་ཅིག་དམ་བཅའ་ག་རེ་བཞེས་དགོས་ཀྱི་ཡོད་མེད་དང་། དེ་འདྲའི་ཐོག་ལ་ཡང་ཅིག་ལྐོག་མ་ཚུད་མཁན་མང་པོ་རུ་ཞིག་དེ་བྱུང་བསྡད་ཀྱི་འདུག་ང་ཚོ་བཅར་འདྲི་ཞུས་པའི་སྐབས་ལ། དེ་ཚོ་ལ་ཅིག་ག་འདྲ་འདྲ་ཆགས་བསྡད་ཡོད་རེད། དབང་ཞུས་པ་ཡིན་ན་དབང་ལགས་སོ། གནང་མཁན་ལ་ཚང་དགོས་ཡ་གི་ཆ་རྐྱེན་རེད། ད་ག་ནང་བཞིན་དབང་ཞུ་མཁན་ལ་ཆ་རྐྱེན་ཚང་དགོས་ཡ་དེ་འདྲས་ག་རེ་ག་རེ་འདྲ་ཅིག་ཡོད་རེད། སྤྱིར་བཏང་ནས། འོ། ད་ཁ་སང་ཉི་མ་དང་པོ་གཉིས་པ་ལ་ཡ་བཀའ་ཆོས་གནང་ཡག་གི་རྒྱལ་སྲས་ལག་ལེན་སོ་བདུན། ད་དེ་ནས་མདོ་ཕྱོགས་ཀྱི་ཅིག་སྐྱེས་བུ་གསུམ་ ཐེག་པ་ཆེ་ཆུང་ཡོངས་སུ་རྫོགས་པའི་གི་ད་ཉམས་སུ་ལེན་གྱི་གནད། བྱེ་བྲག་ཏུ་རྒྱལ་སྲས་བྱང་ཆུབ་སེམས་དཔའི་ཨ་ནི་བདག་གཞན་མཉམ་བརྗེ་གི་ཅིག་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་སྟངས་དེ་ཚོ་ལ་ནི་དེ་དངོས་གནས་དྲང་གནས་ད་ཅིག་ཆོག་དང་མི་ཆོག་ཟེར་ཡ་ནོ་དེ་ནི་སྐད་ཆ་ག་གེ་ཡོད་མ་རེད། གང་ལྟར་སོ་སོ་ཐེག་པ་ཆེན་པོ་ལ་མོས་པ། ནང་པ་སངས་རྒྱས་ལ་མོས་པ། འོ་དེ་འདྲ་ཅིག་ཡིན་པ་ཡིན་ན་ད་དེ་ཚོ་གཞི་རྟེན་རེད། དེ་འདྲ་ཡིན་ཙང་ཐུན་མོང་ལམ་སྦྱང་གི་ཚོད་དེ་ལ་ཨ་ནི་རྒྱལ་བ་དོན་གྱི་བདག་པོས་ཁ་སང་རྒྱལ་སྲས་ལག་ལེན་37་གནང་རྗེས་ལྗགས་བཤད་རྒྱས་ཤིང་རྒྱས་པ་གནང་། ད་དེ་མང་ཚོགས་ཀྱི་ད་གལ་ཆེ་ཤོས་ནང་གི་ཆེ་ཤོས་ཆགས་ཀྱི་ཡོད་རེད། ལོ་རྒན་པ་ཚོ་ཡིན་ན་རེད། ལོ་གཞོན་པ་ཚོ་ཡིན་ན་རེད། སོ་སོ་ད་ནང་པའི་ཆོས་བྱེད་དང་མ་བྱེད། སྤྱིར་ཆོས་བྱེད་དང་མ་བྱེད་ཟེར་མཁན་དེ་སོ་སོ་རང་དབང་རེད། ད་སྤྱིར་ཆོས་དེའི་ནང་ནས་ཀྱང་ནང་པའི་ཆོས་ཅིག་བྱས་པ་ཡིན་ན་ལམ་དང་ལུགས་སྲོལ་ལ་མ་ཕྱིན་པ་ཅིག་གི་དངོས་གནས་རྒྱུ་མཚན་ལྡན་པ་ཅིག་གི་ཐོག་ནས་ཨ་ནི་ཅིག་སྐྱབས་འགྲོ་ཡིན་ན་རེད། ལག་ལེན་ཅིག་སོ་སོའི་ལས་འབྲས་ཀྱི་ལག་ལེན་ཡིན་ན་རེད། སྟོང་པ་ཉིད་ཀྱི་ཉམས་ལེན་ཡིན་ན་རེད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན། ད་ཅིག་ནང་པ་སངས་རྒྱས་པའི་ཆོས་ཚུལ་ནང་གི་སྤྱོད་པའི་རྣམ་གཞག་ག་འདྲས་ཅིག་རེད། ལྟ་བའི་རྣམ་གཞག་ག་རེ་རེད། ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་ཟེར་མཁན་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་ཡིན་ལུགས་ཡིན་སྟངས་ག་འདྲས་རེད། ད་དེ་གས་དེ་ད་ལྷག་དོན་ལོ་གཞོན་པ་ཚོས་མཁྱེན་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་ནས་དེའི་རྗེས་ལ་ཡ་ད་ལན་ཨ་ནི་འཇིགས་བྱེད་དཔའ་གཅིག་གི་དབང་ཆེན་གནང་ཡ། ཨ་ནི་ཉེ་ཆར་གནང་དང་གནང་བཞིན་པ་འཇམ་དབྱངས་ཆོས་སྐོར་འདི་ཚོའི་གྲས་དེ་གཞི་རྐང་རང་གིས་བྱས་པ་ཡིན་ན་ཤིན་ཏུ་གསང་བ། གདུལ་བྱ་དབང་པོ་མཆོག་གང་བྱུང་མང་བྱུང་ལ་འདུག་སེ་ལམ་སང་ཉན་ཆོག་ཆོག་ཅིག་བྱེད་ཐུབ་ཡ་ཅིག་དེ་འདྲ་ཅིག་མེད་བསྡད་པ་ཅིག་རེད། ད་རྒྱལ་བ་དོན་གྱི་བདག་པོས་ཨ་ནི་དགོངས་བཞེད་ག་འདྲ་ཅིག་གི་ཐོག་ནས་གནང་བ་རེད་ཞུས་པ་ཡིན་ན། རྗེ་བཙུན་འཇམ་དཔལ་དབྱངས་ཞུ་ཡ་དེ་ཤེས་རབ་ཀྱི་ལྷ་ཡིན་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་འཕེལ་དུ་སྐྱེ་ཡ་ལ་ཅིག་ལྷག་པའི་ལྷ་འདི་འདྲ་ཅིག་གཞན་དང་མི་འདྲ་བ་ཅིག་གི་ཨ་ནི་བྱིན་རླབས་དང་ཅིག་ཁྱད་ཆོས་ཡོད་བསྡད་པ། ད་མང་ཚོགས་རང་གི་ཆ་ནས་རྒྱ་ཆེན་པོ་ཞེ་པོ་ཞེ་པོ་རང་ཆོས་གཏིང་ཟབ་པོ་ཤེས་ཀྱི་མེད་པ་ཡིན་ན་ཡང་། རྩ་བའི་ད་སློབ་མའི་གི་མཚན་ཉིད་ཀྱི་གཙོ་བོ་ག་རེ་ཚང་བསྡད་ཡོད་རེད་ཟེར་ན། བློ་གཟུ་བོར་གནས་པ། དོན་གཉེར་ཡོད་པ། ཨ་ནི་ད་དད་པས་ཕྱིར་མི་ལྡོག་པ་ཟེར་གྱི་རེད། གཟུ་ལྡན་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཅེས་བྱ་བར་བྱེད་ཟེར་ཏེ། བློ་གཟུ་བོར་གནས་པ། བློ་གྲོས་དང་ལྡན་པ། དོན་གཉེར་ཡོད་པ་ཟེར་ཏེ་ཚང་བའི་ཐོག་ལ་ཨ་ནི་མི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡང་དད་པ་ཡིད་ཆེས་རྩེ་གཅིག་ཡོད་བསྡད་མཁན་གྱི་ཅིག་དད་པས་ཕྱིར་མི་ལྡོག་པ་ཅིག་མ་རྩ་ལ་ཡོད་བསྡད་པ་དེ་འདྲ་ཅིག་གི་ཐོག་ལ་ཨ་ནི་ད་གཙོ་བོ་ཁ་སང་བཀའ་གནང་བ་ནང་བཞིན་ཅིག་གི་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཉམས་ལེན་ཉིན་རེ་བཞིན་དུ་བྱེད་ཡ་དེ་ད་ཁས་ལེན་དམ་བཅའ་ཡིན་ད་གསུང་ཡ་དེ་ད་དངོས་གནས་དྲང་གནས་ཆོས་ཀྱི་སྙིང་པོའི་གནད་ཅིག་གསུངས་པ་རེད། ཁོ་རྒྱ་ཆུང་ཆུང་བྱས་བྱས་མདོར་བསྡུས་པོ་བྱས་ན་ནི་སངས་རྒྱས་ཆོས་ཚོགས་གཅིག་གི་ནང་ལ་ཡ་འགྲོ་ཐུབ་ཡ་ཅིག་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཁོ་འདོན་གྱིན་འདོན་གྱིན་ཁོའི་ནང་ལ་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་དེའི་ནང་ལ་ཚང་ཐུབ་ཡ་ཅིག་རེད། སྟོང་པ་ཉིད་ཀྱི་ཉམས་ལེན་ཁོ་དེའི་ནང་ལ་ཚང་ཐུབ་ཡ་ཅིག་རེད། འོ་ཡང་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ཉམས་ལེན་ཟེར་མཁན་དེ་རྒྱ་ཆུང་ཆུང་ཞེ་པོ་ཅིག་རེད་པས། ལས་སླ་པོ་ཞེ་པོ་ཅིག་རེད་ཟེར་ན། ད་ཁྱོད་ནི་ཆོས་ཀྱི་ཕུང་པོ་84000་གི་གནད་སྒང་ག་ལོ་དེའི་ནང་ལ་ཚང་བསྡད་མཁན་ཅིག་གིས་ཕར་ཅིག་བཀྲམ་པ་ཡིན་ན། རྦད་དེ་ཁྱོད་སྡུམ་ཐུབ་ཡ་མེད་བསྡད་པའི་རྒྱ་ཆེན་པོ་ཅིག་འོ་འདུག་སེ་རེད། དེ་འདྲ་ཡིན་དུས་སོ་སོ་རང་རང་སོ་སོ་གི་རྣམ་དཔྱོད་ཀྱི་རྩལ་ལ་བརྟེན་ནས་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་སློབ་ཡང་ཡང་ཉན་བྱས་འོ་དེ་འདྲའི་བྱས་ནས་ད་ཉན་ཡ་ཅིག་དང་བསམ་བློ་བཏང་ཡ་ད་དེ་གཙོ་བོ་མ་རྩ་གི་ཚོད་རུབ་དེ་ད་དེ་རེད། ད་དེའི་ཐོག་དེ་ལ་ཡ་ཨ་ནི་འཇིགས་བྱེད་དཔའ་གཅིག་གི་དབང་ཞུས་པ་ཡིན་ན་ད་ཅིག་སོ་སོའི་ཉིན་རེ་བཞིན་དུ་ཅིག་དམིགས་བརྩེ་མ་ཕྲེང་སྐོར་རེ་འདོན་ཡ། ཨ་ནི་ཨ་ར་པ་ཙ་ཕྲེང་སྐོར་རེ་འདོན་ཐུབ་ན་ཡག་པོ་ཡོད་རེད་གསུངས་སོང་བ། འོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སོ་སོའི་བག་ཆགས་བཞག་བཞག་པ་ཡིན་ན་ཨ་ནི་གསང་སྔགས་མོས་པས་འགྲུབ་ཟེར་ཡ་རེད། ཨ་ནི་མོས་པའི་སྟོབས་ཀྱིས་བྱིན་རླབས་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཨ་ནི་ད་ལན་འཇམ་དབྱངས་ཆོས་སྐོར་ལ་ཆ་བཞག་པ་ཡིན་ན་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྩ་བའི་བླ་མ་བླ་མ་དབུ་མ་པ་དཔའ་བོ་རྡོ་རྗེ་ཞུ་ཡ་དེ་གསང་སྔགས་སྔ་འགྱུར་གྱི་ད་མཁས་གྲུབ་ཆེན་པོ་གཅིག་རེད། ཁོང་ལ་ཡ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་དངོས་སུ་གཟིགས་ནས་ད་ལྟའི་འཇམ་དབྱངས་ཆོས་སྐོར་གྱི་གདམས་པ་དེ་གི་དེ་ཡོངས་སུ་རྫོགས་པ་འདུག་སེ་བྱས་བསྩལ་བ་ཅིག་རེད། ཨ་ནི་བླ་མ་དབུ་མ་པ་དཔའ་བོ་རྡོ་རྗེ་གིས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཡ་དེའི་གདམས་པ་དེ་ཡོངས་སུ་རྫོགས་པ་གནང་། དེ་ནས་བཟུང་སྟེ་ཨ་ནི་དམ་པ་བར་མ་ཆད་པའི་མན་ངག་ལས་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་བར་དུ་འོ་འདུག་སེ་བྱས་ནས་ གསན་བཞེས་ཀྱི་རྒྱུན་སྐྱབས་མགོན་རིན་པོ་ཆེ་གསན་ས་དེ་སྲིད་སྐྱོང་སྟག་བྲག་རྡོ་རྗེ་འཆང་སྐུ་མདུན་ནས་གསན་པ་ཡིན་གསུང་གི་འདུག་བ། འོ་འདུག་སེ་རེད། ད་ད་ལན་འཇམ་དབྱངས་ཆོས་སྐོར་གྱི་དངོས་སུ་ཁོ་རང་དེ་ས་གནས་རང་ལ་བཅར་བྱས་ཨ་ནི་སོ་སོས་ཉན་ཐུབ་ན་ནི་ད་དེ་ལྷག་ད་གནས་ཕུན་སུམ་ཚོགས་པ་ཆོས་ཕུན་སུམ་ཚོགས་པ་སྟོན་པ་ཕུན་སུམ་ཚོགས་པ་ཟེར་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་སོ་སོའི་ལུས་པོ་ཨ་ནི་ས་གནས་འདི་ག་རང་ལ་བཅར་ཐུབ་ཀྱི་མེད་པ་ཡིན་ན་ཡང་ད་དེང་དུས་དུས་རབས་21པའི་ཨ་ནི་འཕྲུལ་ཆས་ཀྱི་ལམ་གྱི་ཐོག་ནས་ས་ཆ་ཀི་ལོ་མི་ཊར་སྟོང་ཕྲག་མང་པོའི་ས་ཆ་ནས་དྲ་ལམ་གྱི་ཐོག་ལ་ཡ་ད་སྐར་ཆ་ཁ་ཤས་ཅིག་གི་དུས་ཡུན་ཅིག་ཁྱད་པར་འགྲོ་གི་འདུག་མ་གཏོགས་དེ་ག་རང་གསོལ་བ་གསོལ་རྐྱང་ཨ་ནི་ཞུ་ཐུབ་ཡ་ཅིག་ཡོང་གི་ཡོད་རེད། ཨ་ནི་ཟླ་ཉིན་གསུང་སྒྱུར་བརྒྱུད་ནས་གསུང་ཆོས་ས་ལ་ཡ་དྲ་ལམ་བརྒྱུད་ནས་ཉན་པ་ཡིན་ན་ཅིག་བཀའ་ཁྲིད་དང་དབང་དེ་ཚོ་ཐོབ་ཐུབ་པ་ཡོང་གི་ཡོད་ནོ་ཟེར་ཡ་སྙན་སེང་སྒྲོན་སོང་ཨ། དེ་དུས་སྒྲོན་པའི་སྐབས་ལ་ཡ་ཨ་ནི་དེ་ཐོབ་ཐུབ་པ་ཡོང་གི་རེད་ཟེར་བྱས་བཀའ་གནང་སོང་ཨ། འོ་ད་ག་ནང་བཞིན་ཅིག་སོ་སོའི་དད་པ་ཡིད་ཆེས་རྩེ་གཅིག་དེ་དང་ཨ་ནི་ཆོས་ཉན་ལུགས་ཚུལ་མཐུན་ཅིག་གི་ཐོག་ནས་ཉན་པ་ཡིན་ན་ད་ཁྱོན་ནས་ས་ཆ་ཐག་རིང་ལུགས་ལ་ཨ་ནི་ཁྱོན་ནས་ལྟོས་པ་ཁྱོན་ནས་མེད་པ་གསན་ཐུབ་ཡ་ཅིག་རེད་བསམ་གི་འདུག་དེ་གི་ཐོག་ནས་བག་ཆགས་ཅིག་བཞག་གི་རེད། བག་ཆགས་ག་རེ་བཞག་གི་རེད། རྗེ་བཙུན་འཇམ་དཔལ་དབྱངས་ལྷག་པའི་ལྷ་དེ་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ད་ག་ཚིག་སྟོང་པའི་ཨ་ར་པ་ཙ་བགྲངས་བསྡད་པ་གཅིག་པོ་མ་ཡིན་པ་བྱིན་རླབས་ཀྱི་རྒྱུན་ཐོབ་པ། བྱིན་རླབས་ཀྱི་རྒྱུན་དེ་ཡང་རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་ནས་ཨ་ནི་རག་ཐུབ་ཡ། དེ་རག་པ་ནས་བྱིན་རླབས་ཐོབ་ནས་སྔགས་བགྲངས་པ་དང་བྱིན་རླབས་མེད་པར་སྔགས་བགྲངས་པ་གཉིས་ཀྱི་བར་དེ་ཧང་སང་ཆེན་པོ་ཞེ་དྲག་ད་ས་དང་གནམ་གྱི་ཁྱད་པར་ཡོད་བསྡད་པ། ཨོ་དེ་འདྲས་ཅིག་ཡིན་དུས་ཨ་ནི་ཅིག་བླ་མའི་ཐུགས་རྗེའི་བྱིན་རླབས་རང་གི་དད་པའི་ཨ་ནི་མོས་པ་ཨ་ནི་དེའི་ཐོག་ནས་ཨ་ནི་བྱིན་རླབས་རྒྱུན་ཅིག་འཇུག་གི་རེད། ཨ་ནི་དུས་ཚོད་སྟོང་པ་ཏོག་ཙམ་ཡོང་པ་ཡིན་ན་དེ་ལ་དཔག་པ་ཅིག་གིས་ཨ་ནི་མཚམས་བསྙེན་སྒྲུབ་ཡང་བྱེད་ཐུབ་ཡག་གི་གོ་སྐབས་ཅིག་ཡོད་རེད། ག་རེ་རེད་ཟེར་ན་བྱིན་རླབས་ཐོབ་པ་རེད། བྱིན་རླབས་ཐོབ་རྗེས་སུ་གནང་བ་ཐོབ་པའི་རྗེས་ལ་ཨ་ནི་དེ་ལ་ཤེས་པ་ཅིག་གི་ལྷག་པའི་ལྷ་དེ་གིས་ཨ་ནི་མཚམས་བསྙེན་སྒྲུབ་བཟླས་སྒོམ་བྱེད་ཡ་ཨོ་དེ་འདྲའི་གོ་སྐབས་ཡོད་རེད། བྱིན་རླབས་དང་དབང་མེད་པ་མཚམས་བསྙེན་སྒྲུབ་བྱེད་ས་ཡོད་མ་རེད། ཨོ་དེ་འདྲའི་རེད། ཨོ་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ས་ཁད་ཐག་རིང་ཐུང་ལ་མ་ལྟོས་པ་ཨ་ནི་མང་ཚོགས་ཀྱི་ངོས་ནས་ཨ་ནི་ཅིག་ད་ལན་འདི་གོ་སྐབས་འདི་གོ་སྐབས་ཧ་ཅང་གི་དཀོན་པོ་དང་བཟང་པོ་དང་གལ་ཆེན་པོ་ཅིག་ཡིན་པ་ལ་ངོས་འཛིན་བྱས་ནས་ཨ་ནི་གསན་གནང་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད་ཅེས་ངས་དེ་འདྲས་ཞུ་ཡ་ཡིན། ད་ཐག་རིང་པོ་ནས་གསན་པའི་སྐབས་ལ་ཡ་ད་བརྙན་འཕྲིན་བརྒྱུད་ནས་འདུག་གསན་པའི་སྐབས་ལ་ཡ་གསན་ལུགས་གསན་སྟངས་དེ་ཡག་པོ་ཅིག་དགོས་ཀྱི་འདུག་ཨང་། རྐང་པ་གཅིག་གི་སྒང་རྐང་པ་གཅིག་འདུག་བཞག་རྐུབ་བཀྱག་གཅིག་གི་སྒང་བསྡད་ཨ་ནི་ད་ག་ཇ་གཅིག་འཐུང་བྱས་ཨ་ནི་ལྟད་མོ་ལྟ་གི་ཡོད་པའི་བཟོ་འདྲ་ཅིག་གློག་བརྙན་ཅིག་ལྟ་གི་ཡོད་པའི་བཟོ་འདྲ་འདུག་བྱས་ན་བྱིན་རླབས་ཐོབ་ཟེར་དེ་ཁག་པོ་ཞེ་དྲག་རེད། བྱུང་བྱུང་བྱུང་པ་ཡིན་ན་གཟུགས་མཐོང་རླུང་འཕྲིན་ཡིན་ན་རེད། བརྙན་འཕྲིན་ཡིན་ན་རེད། ཁོ་སྟེགས་གཅིག་གི་སྒང་དེ་ཡར་བཞག་ཨ་ནི་སོ་སོ་གདན་སྐྱོབ་གདན་ད་ཅིག་གདན་མགོ་ཅིག་ཞལ་ལས་སྒང་དུ་མར་བཏིང་བྱས་ཨ་ནི་དེ་ནས་ལུས་པོ་ཐང་ཐང་མེད་ན་གནས་ཚུལ་ཁག་ཁག་རེད་མ་གཏོགས་ལུས་པོ་ཐང་ཐང་ཡོད་ན་སྐྱིལ་ཀྲུང་བཅས་བྱས་ཡིད་ལུས་ཚུལ་མཐུན་བྱས་ནས་ཨ་ནི་ཕར་ཚུར་སྐད་ཆ་བཤད་ཡ་དང་དེ་ཚོ་མེད་པ་བྱས་བྱས་གསུང་ཆོས་དེ་མ་ཚར་བར་དུ་ཡིད་ལུས་ཚུལ་མཐུན་བྱས་ནས་ཉན་པ་ཡིན་ན་དེ་ད་ཅིག་ལག་པའི་སྦ་མཐིལ་ནང་ལ་ཡ་བུམ་ཆུ་རག་གི་མ་རེད། མགོ་ལ་ཡ་ཅིག་རྡོ་རྗེ་དང་ཅོད་པན་ཟེར་རུ་དེ་འདྲས་ཅིག་མགོ་ལ་ཐུག་ཡ་ཅིག་ཡོང་གི་མ་རེད། དེ་མ་གཏོགས་ཅིག་གིས་བྱིན་རླབས་ཡོངས་སུ་རྫོགས་པ་ཆ་ཚང་ཐོབ་ཡ་ཅིག་རེད། ད་བར་ན་འཐུང་ཡ་དང་མགོ་ལ་རེག་ཡ་ཟེར་ཡ་དེ་གསང་སྔགས་མོས་པས་འགྲུབ་བྱས་པ་རེད། ཨོ། མགོ་ལ་རེག་ཡ་དང་འཐུང་ཡ་དངོས་སུ་བྱུང་ནས་རྟོགས་པ་ཆེ་ཡ་སྐྱེ་གི་ཡོད་དང་སོ་སོའི་མོས་པའི་སྟོབས་ཀྱིས་ཨ་ནི་རྟོགས་པ་དེ་ཆེ་ཡ་སྐྱེ་གི་ཡོད་ལྟ་རྒྱུ་རེད། ནང་ལ་དད་པ་ཆེན་པོ་གཅིག་དང་ཡིད་ཆེས་རྩེ་གཅིག་གཅིག་དང་ཏིང་ངེ་འཛིན་བརྟན་པོ་གཅིག་ཡོད་པ་ཡིན་ན། མདུན་ལ་དང་ཐག་རིང་ལ་གཉིས་ལ་ཁྱད་པར་ཁྱོན་ནས་མེད་པ་ཅིག་རེད། གོང་ལ་འདི་གཅིག་གསུངས་སོང་། དབང་དང་དེ་འདྲའི་སྐབས་ལ་ཡང་གནས་དང་དུས་ཀྱི་ཁྱད་པར་འདྲ་བོ་དེ་འདྲས། དཔེར་ན་གནས་མཆོག་རྡོ་རྗེ་གདན་ལ་ཡིན་པ་ཡིན་ན་ཡང་ཅིག་ཁོ་རང་ས་གནས་ཁོ་རང་ཡང་ཅིག་བྱིན་གྱིས་བརླབས་རྒྱུ་སོང་ཙང་ཡང་ཨོ་ཡིན། གནས་དུས་ཀྱི་ཁྱད་པར་དེ་ཡོང་གི་ཡོད་རེད། ཨོ་དེ་དེ་ཞེ་དྲག་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་མ་འདས་པའི་གོང་དེ་ལ་ཡ་ཨ་ནི་འཁོར་དགྲ་བཅོམ་པ་དེ་ཚོས་ཀྱིས་ཡ་སྙན་སེང་སྒྲོན་པ་རེད། ད་སྐུ་མྱ་ངན་ལས་འདས་ཡིན་པ་གསུངས་ཚར་རེད། དེ་ཡིན་དུས་ཨ་ནི་ད་ལྟ་དེ་ང་ཚོ་ཡིན་ནི་དེ་བཞིན་གཤེགས་པ་སྐུ་དངོས་སུ་མཇལ། ཨ་ནི་འདི་འདྲའི་སྐལ་བ་བཟང་པོ་ཞེ་པོ་ཅིག་འདུག་ཨ་ནི་དེ་བཞིན་གཤེགས་པ་སྐུ་ཨ་ནི་དངོས་སུ་འཛམ་བུ་གླིང་ལ་བཞུགས་གདན་མ་འཇགས་པའི་སྐབས་ལ་ཨ་ནི་ང་ཚོས་དད་པ་ག་པར་ཞུ་དགོས་རེད། ང་ཚོས་ཅིག་སེམས་གཏད་ས་འདྲ་བོ་དེ་ག་པར་ཅིག་བྱ་དགོས་རེད་ཡ་ཞུ་དུས་དེ་བཞིན་གཤེགས་པ། ཨ་ནི་དེ་བཞིན་གཤེགས་པས་ག་རེ་གསུངས་པ་རེད་ཟེར་ན། ལུམ་བི་ནི་ལ་སྐུ་བལྟམས་སོ། རྡོ་རྗེ་གདན་ལ་ཆོས་མངོན་པར་རྫོགས་པར་སངས་རྒྱས་སོ། ཨ་ནི་ཝཱ་ར་ཎ་སི་དྲང་སྲོང་སྨྲ་བའི་རི་དྭགས་ཀྱི་ཚལ་དུ་ཆོས་ཀྱི་འཁོར་ལོ་བསྐོར་སོ། ཨ་ནི་རྩྭ་མཆོག་གྲོང་ལ་ཨ་ནི་སྐུ་མྱ་ངན་ལས་འདས་སོ་ཟེར་ཏེ་ཁྱེད་རང་ཚོས་མ་བརྗེད་པ་བྱས་ནས། དེ་འདྲའི་ས་ཆ་བཞི་པོ་དེ་ལ་ཨ་ནི་གལ་ཆེན་པོ་བརྩིས་ནས་ཨ་ནི་དུས་དུས་ལ་ཡ་ཨ་ནི་ཕྱག་དང་བསྐོར་བ་དང་ཨ་ནི་སྨོན་ལམ་བརྒྱབ་པ་ཡིན་ན། ང་ཡོད་པ་དང་ཁྱད་པར་མེད་པའི་གི་ཨ་ནི་བྱིན་རླབས་ཐོབ་ཀྱི་རེད་ཟེར་ནས། དེ་བཞིན་གཤེགས་པ་རང་གི་གནས་ཆེན་བཞི། གནས་ཆེན་བརྒྱད། འོ་འདུག་སེ་ལ་ཡ་ཨ་ནི་དེ་འདྲས་སུ་དད་པ་བྱས་ཟེར་ནས་ལུང་བསྟན་འདུག་སེ་གནང་བ་རེད། དེ་འདྲས་ཡིན་དུས་ད་ད་ལྟའི་རྡོ་རྗེ་གདན་འདི་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་མངོན་པར་རྫོགས་པར་སངས་རྒྱས་པའི་གནས་ཡིན་པ་ཙམ་དུ་མ་ཟད། ད་ནང་པ་གཅིག་གི་ངོས་ནས་སངས་རྒྱས་1002་ཞུ་ཡ་ཅིག་ཁས་ལེན་བྱེད་ཀྱི་ཡོད་རེད། མ་འོངས་པ་ལ་རྒྱལ་བ་བྱམས་པ་ཡང་མངོན་པར་རྫོགས་པར་སངས་རྒྱས་ས་འདི་ཡིན་པ་རེད། སངས་རྒྱས་1002་ཡང་མངོན་པར་རྫོགས་པར་སངས་རྒྱ་དང་རྒྱ་བར་འགྱུར་བ་ས་ཆ་དེ་ལ་ཡིན་པ་རེད། འོ་ད་འདི་འདྲའི་གཅིག་དེ་གནས་ཕུན་སུམ་ཚོགས་པ། ཨ་ནི་འཕགས་པ་སྤྱན་རས་གཟིགས་ཨ་ནི་ཅིག་སྐུ་ཡི་སྐྱེ་བ་ཨ་ནི་ཡང་ནས་ཡང་དུ་བཞེས་པའི་སྐུ་ཡི་འཁྲུངས་རབས་ཀྱི་ཨ་ནི་ད་རྒྱལ་བ་ཡིད་བཞིན་ནོར་བུ། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ། འོ་འདི་འདྲའི་གཅིག་དེ་ད་འདི་ལས་ལྷག་པའི་སྟོན་པ་ཕུན་སུམ་ཚོགས་པ་ཅིག་ག་ནས་ཡོད། ད་དེ་ནས་ཆོས་ཕུན་སུམ་ཚོགས་པ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དངོས་སུ་བླ་མ་དབུ་མ་པ་དཔའ་བོ་རྡོ་རྗེ་ལ་མར་གསུངས་རྗེས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཡང་ཐད་ཀར་མར་བརྒྱུད་བསྡད་པའི་གི་འོ་འདི་འདྲའི་གཅིག་གི་བྱིན་རླབས་ཀྱི་ཚན་ཁ་འབར་བ་འདི་འདྲའི་གཅིག་དེ་ད་ཆོས་ཕུན་སུམ་ཚོགས་པ། ཨ་ནི་ད་འཁོར་ཕུན་སུམ་ཚོགས་པ་ཞུས་པ་ཡིན་ན། ད་ལན་འདི་ལ་ཡ་རི་བོ་དགེ་ལུགས་པ་ཁ་ཚང་ཡང་མ་རེད། ས་སྐྱ་རྙིང་མ་ཨ་ནི་དགེ་ལུགས་བཀའ་བརྒྱུད་ཇོ་ནང་འོ་ད་བཅས་པ་ཡོངས་སུ་རྫོགས་པ་ད་དད་པས་འདུས་བྱས་ཨ་ནི་འདུག་སེ་ཅིག་ཡོད་པ་ཡིན་དུས་འཁོར་ཕུན་སུམ་ཚོགས་པ་ཡང་ཞུ་ཡ་འདུག་སེ་རེད། ལགས་རིན་པོ་ཆེ། ཨ་ནི་ད་ལྟ་འདི་ཅིག་བཀའ་འདྲི་ཞུ་གི་ཡིན། དེང་སང་བྱིས་པ་ད་ང་ཚོ་རྩེད་ཚར་སྐབས་ལ་ཡང་བྱིས་པ་ཆུང་ཆུང་རྣམ་པ་ཚོས་ཀྱི་ཡང་ཅིག་ཆོས་ཀྱི་ནང་དོན་དེ་ཚོ་གས་རྟོགས་ཀྱི་མ་རེད་བ། འོ་རེད། དེ་འདྲའི་ཡང་གསུང་ཆོས་དང་བཅར་བསྡད་ཀྱི་ཡོད་རེད། ཨ་ནི་ཡང་ཁོང་ཚོ་ལ་དབང་ཐོབ་ཀྱི་རེད། ཡང་ཁ་ཤས་ཀྱིས་ཡང་བླ་མའི་གི་གསུང་མགོ་ཚོས་ཀྱི་མ་རེད་བ། ད་ང་རང་ཚོ་ཅིག་དཔེར་ན་སྐད་ཡིག་གི་ཐོག་ནས་ཁྱད་པར་དང་དེ་འདྲའི་ཐོག་ནས་ཡང་རེད། ཁྱད་པར་འདྲ་འགྲོ་གི་རེད་བ། དེ་ཚོ་ལ་དབང་ཐོབ་ཀྱི་རེད་བས་ཡང་། ད་དབང་ཐོབ་ཟེར་མཁན་དེ་དབང་དེ་ས་ཡི་རིམ་པ་ནང་བཞིན་ཡོད་རེད། ད་ལྟ་གློག་རྡུལ་གྱི་ཝེབ་ནང་བཞིན་གྱི་རིམ་པ་ཡོད་རེད། འོ། དབང་མཆོག་ཐོབ་མཁན་དེ་ནི་དབང་གྲལ་ཁོ་རའི་ནང་ནས་རྟོགས་པ་རྙེད་ཀྱི་ཡོད་རེད། འོ། དབང་དང་རྟོགས་པ་རྟོགས་གྲོལ་དུས་གཅིག་ཏུ་ཐོབ་ཀྱི་ཡོད་ཟེར་དེ་འདྲའི་བཀའ་མོལ་ཡོད་རེད། ད་དེ་ནས་དབང་ནང་ལ་ཡར་བསྡད་ནས་ཅིག་དངོས་གནས་དྲང་གནས་བྲོ་བ་ཡོང་གི་མེད་ན་ཡང་ལམ་སྣ་ཟིན་པ་དེ་འདྲའི་ཡོང་གི་རེད། འོ་ད་དབང་དེའི་ནང་ལ་བསྡད་ནས་ལམ་སྣ་ཟིན་པ་གས་ཡོང་གི་མེད་ན་ཡང་། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ལ་བག་ཆགས་ཤུགས་ཆེན་བཞག་ཐུབ་ཡ་ཅིག་གི་ནུས་པ་དེའི་ནས་འགོ་བཙུགས་ཡ་ཅིག་ཡོང་གི་རེད། ད་དེ་ནས་དེ་འདྲའི་གི་ག་གེ་ཅིག་རྟོགས་པ་ལམ་སང་སྐྱེ་ཟེར་ཡ་ཅིག་མེད་པ་ཡིན་ན་ཡང་དབང་གྲལ་དེའི་ས་ནས་བྱིན་རླབས་ཅིག་གཞན་དང་མི་འདྲ་བ་ཐོབ་ཡ་ཅིག་སྤུ་གུ་ཆུང་ཆུང་བསམ་མེད་ཁ་གྲག་ཡ་མི་ཐུབ་དེ་ལ་ཡོང་གི་རེད། ཨོ། ད་སྤུ་གུ་ལོ་གཅིག་གཉིས་གསུམ་ཅིག་ཡིན་ན་དེ་ང་དེ་དུས་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་ཡ་རྒྱལ་བ་དོན་གྱི་བདག་པོ་ཞུ་ཡ་ཅིག་གི་དེ་འདྲ་ཅིག་སྐུ་མདུན་ནས་ང་དེ་དུས་བཅར་རྒྱུ་བྱུང་། དེ་དུས་ཨ་ནི་ཅིག་ཟེར་ཡ་ཅིག་ཡོང་གི་རེད། ད་བྱིས་པ་བསམ་མེད་སྐྱེས་ནས་ཟླ་བ་ལྔ་དྲུག་ཅིག་ཡིན་པ་ཡིན་ན་ཡང་ཁོ་ལ་ཡ་བྱིན་རླབས་ཐོབ་པ་རེད་པས་ཟེར་ན། ཐོབ་ཀྱི་རེད་པས་ཟེར་ན་ཐོབ་ཏན་ཏན་ཐོབ་ཀྱི་རེད། ཡིན་ན་ཡང་དབང་ཚད་ལོངས་པའི་གི་ཚད་མཐོ་པོ་དེ་ཐོབ་ཀྱི་རེད་པས་ཟེར་ན་ཐོབ་ཀྱི་རེད་ལབ་ཐུབ་ཡ་ཡོད་མ་རེད། སྤྱིར་བཏང་དབང་ཟེར་མཁན་དེ་ད་ལྟ་འདི་ཝེབ་ཟེར་གྱི་འདུག་བ། གློག་གི་རླབས་ཅིག་འདུག་བ། རྦ་རླབས། འོ་དེ་ནང་བཞིན་རིམ་པ་མང་པོ་ཡོད་བསྡད་པ། རྒྱ་མཚོའི་རླབས་ཀྱི་རིམ་པ་ནང་བཞིན། ཨེ་ནི་འཛམ་བུ་གླིང་གི་ས་ཡི་རིམ་པ་ནང་བཞིན་རིམ་པ་གཏིང་ཟབ་ལ་སྣ་ཚོགས་ཅིག་ཡོད་རེད། རིན་པོ་ཆེ། ཨ་ནི་དེ་ཅིག་བཀའ་འདྲི་ཞུ་གི། སྤྱིར་བཏང་ནས་ད་དབང་གནང་མཁན་ཅིག་ཡིན་པ་ཡིན་ན་དེ་ལ་ཆ་རྐྱེན་འདྲ་ཅིག་ག་རེ་ཚང་དགོས་ཀྱི་ཡོད་རེད། ཡང་ཅིག་བླ་མ་དང་རིན་པོ་ཆེ་ཚང་མས་ཀྱི་དབང་གནང་ཆོག་གི་ཡོད་རེད། ཡང་ག་འདྲ་རེད། ཨོ། ད་སྤྱིར་བཏང་དེ་བཞིན་གཤེགས་པའི་བཀའ་ཡི་བཅས་པ། ད་རྒྱལ་བ་རྡོ་རྗེ་འཆང་གི་བཀའ་ཡི་བཅས་པ། འོ་དེ་འདྲས་ཅིག་བྱས་ནས་དབང་མེད་པ་ལ་དངོས་གྲུབ་ཡོད་མ་རེད། བྱེ་མ་བཙིར་ནས་མར་ཐོན་གྱི་མ་རེད། དབང་མེད་ན་ནི་དངོས་གྲུབ་མེད། བྱེ་མ་བཙིར་ལ་མར་མེ་བཞིན། འོ་དེ་འདྲས་གསུངས་པ་རེད། དེ་འདྲས་ཅིག་ཡིན་དུས་སྔགས་ཀྱི་རྣལ་འབྱོར་གྱི་ཉམས་ལེན་ཅིག་གང་དང་གང་ཡིན་པ་ཡིན་ན་ཡང་དེ་ལ་ཡ་དབང་ཐོབ་པ་སྔོན་དུ་འགྲོ་དགོས་པ་རེད། ད་ཁོ་སྐད་ཆ་རང་རེད། ད་འོ་ན་དེ་འདྲས་ཅིག་ཡིན་དུས་དབང་བསྐུར་བ་པོ་དེ་ལ་ཡ་ཨེ་ནི་ཚད་ག་འདྲ་ཅིག་དགོས་པ་རེད་ཞུས་པ་ཡིན་ན། ད་ལྟའི་སྒྲིག་ལམ་ཁོའི་ད་ལྟ་ཞུས་མ་ཐག་པ་དེ་ནང་བཞིན་ཐོག་མར་ཨ་ནི་ བླ་མ་མཚན་ཉིད་དང་ལྡན་པའི་དྲུང་ནས་དབང་གསན། དབང་གསན་པ་ཙམ་དུ་མ་ཟད་པའི་ཨ་ནི་དེའི་ཐོག་ལ་ཡང་ཅིག་བསྐྱེད་རིམ་རྫོགས་རིམ་གྱིས་མཚོན་པའི་མཚན་བཅས་མཚན་མེད་ཀྱི་རྣལ་འབྱོར་གྱིས་མཚོན་པའི་ད་ལམ་གྱི་རིམ་པའི་རྣལ་འབྱོར་གྱི་ཐོས་བསམ་སྒོམ་གསུམ་གྱི་ཉམས་བཞེས་གནང་། ཐོས་བསམ་སྒོམ་གསུམ་གྱི་ཉམས་བཞེས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་མཚམས་བསྙེན་སྒྲུབ་གནང་། མཚམས་བསྙེན་སྒྲུབ་དེའི་ཐོག་ནས་སྦྱིན་སྲེག་དང་བཅས་པ་གནང་བའི་གྲུབ་ནས་ཨ་ནི་གཞི་ནས་ཨ་ནི་ད་དབང་གནང་ཡག་གི་ཆ་རྐྱེན་དེ་གི་དེ་གཞི་ནས་ད་གྲུབ་པའི་བཟོ་ཅིག་རེད། བསྙེན་སོགས་མ་དག་དཀྱིལ་འཁོར་ལས་བྱུང་། མགོན་མེད་གསོ་སྦྱོང་བསླབ་ལས་འདས་བྱ་བ། བསྙེན་པ་དང་དེ་འདྲའི་སྔོན་དུ་མ་སོང་བ་དབང་ཐོབ་པ་ཙམ་གྱིས་ལམ་སང་མར་བསྐུར་ཆོག་ཆོག་ཟེར་ཅིག་དེ་འདྲ་ཅིག་ཁྱོན་ནས་ཡོད་མ་རེད། ད་ད་ལྟའི་ར་བ་ཅིག་ཆ་བཞག་ན་དེ། རྒྱལ་བ་དོན་གྱི་བདག་པོ། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་འདི་འདྲའི་རིགས་ཅིག་ཆ་བཞག་པ་ཡིན་ན་དེ་ང་རང་ཉིད་ཀྱི་བཀའ་མོལ་ནང་ནས་དེ་མཚན་ཉིད་དང་ལྡན་པ་རེད་མ་རེད་ཟེར་དེ་ད་བློ་ཡུལ་གྱི་ར་བ་ལས་འདས་ཚར་རེད། ད་དངོས་གནས་དྲང་གནས་ཆུང་སྐུ་གཞོན་ནུའི་དུས་ནས་བྱས་ནས་ཨ་ནི་གསང་སྔགས་ཀྱི་རྣལ་འབྱོར་གྱི་ཉམས་ལེན་གྱི་ཐོག་ལ་ཡ་ཨ་ནི་གསན་བཞེས་གནང་བ་དུས་ཁ་སང་བཀའ་དབང་སྐབས་ལ་ལོ་རྒྱུས་རོབ་ཙམ་ཅིག་གསུངས་གནང་སོང་ང་། སྲིད་སྐྱོང་སྟག་བྲག་རྡོ་རྗེ་འཆང་གི་སྐུ་མདུན་ནས་གསན་པའི་སྐབས་ཀྱི་སྐུ་གཞོན་ནུའི་སྐབས་ཀྱི་གནས་ཚུལ་ཅིག་ཁ་སང་བཀའ་དབང་སྐབས་ལ་གསུངས་སོང་ང་། འོ་ད་ག་རང་རེད། ད་དེ་དུས་སྐབས་ནས་ཐུན་མོང་མ་ཡིན་པ་གི་ཅིག་ཡེ་ཤེས་ཀྱི་གཟིགས་པ་ཡོད་བསྡད་མཁན་ཅིག་རེད་བསྡད་འདུག་ག། འོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་བསྐྱེད་རིམ་རྫོགས་རིམ་གྱི་ཉམས་བཞེས་གནང་ཡ། མཚམས་བསྙེན་སྒྲུབ་ཀྱི་སྦྱང་བརྡར་གནང་ཡ། ཨ་ནི་སྦྱིན་སྲེག་གི་རིམ་པ་གནང་ཡ། ད་དེ་གའི་དེ་དཔེར་ན་འཇིགས་བྱེད་འདྲ་པོ་ཅིག་ལ་ཆ་བཞག་ན་ལོ་རེ་བཞིན་དུ་ཨ་ནི་ལྗགས་བསྙེན་གནང་གི་ཡོད་གསུངས་སོང་ང་། ད་དེ་ཚོ་དེ་ད་བློ་ཡུལ་ལས་ད་འདས་པ་འདྲ་པོ་ཅིག་གི་ད་དངོས་གནས་ཧང་སང་ཡ་རེད། འོ་དེ་འདྲ་ཅིག་རེད། ང་ཚོ་ཆོས་ཞུ་མཁན་དང་དབང་ཞུ་མཁན་འདྲ་པོ་ཅིག་ཞུ་མཁན་གྱི་ངོས་ནས་ད་ཅིག་མ་མཐའ་ལ་ཡང་ཚང་དགོས་ཡ་འདྲ་པོ་ཅིག་ག་རེ་དགོས། དད་པས་ཕྱིར་མི་ལྡོག་པ་དགོས་རེད་བ། བློ་གཟུ་བོར་གནས་པ་དགོས་རེད་བ། ཨ་ནི་དོན་གཉེར་ཆེན་པོ་དགོས་རེད་བ། གཟུར་གནས་བློ་ལྡན་དོན་གཉེར་བ་ཟེར་ནས་ཁྱད་ཆོས་གསུམ་དེ་དགོས་རེད། དེའི་སྒང་ལ་ཡང་དད་པ་ཡིད་ཆེས་རྩེ་གཅིག་ཡོད་རེད་བ། ཨ་ནི་སྤྱིར་བཏང་ནས་དབང་གནང་མཁན་གྱི་ད་བླ་མ་དང་རིན་པོ་ཆེ་སྡོམ་པ་མེད་པ་ཡིན་ན་ཨ་ནི་དབང་དེ་གནང་བ་ཡིན་ནའི་ཞུ་མཁན་ལ་ཐོབ་ཀྱི་ཡོད་མ་རེད་བ། དེ་འོ་དེ་ཐོབ་ཀྱི་ཡོད་མ་རེད་བ་ད། ལགས་སོ། ཨ་ནི་དེ་ཅིག་ག་ནས་ཞུ། འོ་ངས་ད་ལྟ་ཚིག་བགྲངས་ཚར་ཡིན་པ། དབང་མེད་ན་ནི་དངོས་གྲུབ་མེད། བྱེ་མ་བཙིར་ལ་མར་མེ་བཞིན། བྱེ་མ་བཙིར་ནས་མར་ཐོན་གྱི་མ་རེད། རང་ཉིད་དབང་དང་དེ་འདྲའི་ག་གེ་མ་ཐོབ་པ་བསྙེན་པ་སྔོན་དུ་མ་སོང་བ་ཨ་ནི་དུས་སུ་མ་བྱས་ནས་ཨ་ནི་བྱེ་མ་བཙིར་ནས་མར་ཡོང་བ་མེད་པ་ནང་བཞིན་ཨ་ནི་བྱིན་རླབས་འཇུག་ཡ་ཡོད་མ་རེད། ད་དེང་སང་དུས་རབས་21་པའི་ནང་ལ་ཡང་དེ་འདྲའི་གི་ཉེན་ཁ་ཆེན་པོ་འདུག་ཨང་། ལགས་སོ། རིན་པོ་ཆེ། ཨ་ནི་ད་ལྟ་སྤྱིར་བཏང་ད་ལྟ་དབང་མ་གནང་བའི་སྔོན་ལ་ཡང་སྐུ་མདུན་གྱིས་སྔ་དྲོ་སྒྲུབ་ཞག་དེ་འདྲ་གནང་དེ་འདྲ་ཞིག་གནང་གི་འདུག་ཨ། དབང་གི་སྤྱིར་བཏང་ནས་དབང་ཚང་མའི་གི་སྔོན་འགྲོ་ལ་ཡང་སྒྲུབ་ཞག་དང་དེ་འདྲ་གནང་དགོས་ཡ་དེ་ཚོ་ཡོད་རེད་པས། ཨོ་དེ་འགྲོ་སྟངས་རེད། བཀའ་དབང་གང་དང་གང་གནང་བ་ཡིན་ན་ཡང་། རང་ཉིད་ལྷ་ཡི་རྣལ་འབྱོར་དང་འབྲེལ་བའི་བདག་བསྐྱེད་ཟེར་གཅིག། འོ་དེ་ནས་དཀྱིལ་འཁོར་གང་བཀའ་དབང་གནང་ཡ་དེ་གི་ཨ་ནི་ཡི་དམ་ལྷ་དེ་ཨ་ནི་སྒྲུབ་ཞག་གནང་ཡ་གི་མདུན་བསྐྱེད་སྒྲུབ་པ་ཟེར་གཅིག། ཨ་ནི་མར་བཀའ་དབང་གནང་ཡ་གི་ཨ་ནི་ཅིག་རྗེས་སུ་གནང་ཡ་དེ་གའི་དེ་ཚང་མ་གི་ཨ་ནི་ཐུགས་དམ་ཉམས་བཞེས་གནང་ཡ། བདག་འཇུག་བྱས་ཡ། ཨོ་དེ་འདྲའི་ཅིག་དེ་འགྲོ་སྟངས་རེད། ལགས་སོ། ཨ་ནི་ད་ལྟ་དབང་གནང་པའི་སྐབས་ལ་ཡང་ཅིག་ཡང་ཆོས་ཞུ་མཁན་ཚོའི་ངོས་ནས་དམ་བཅའ་ཁས་ལེན་དེ་འདྲ་མང་པོ་ཞིག་གནང་དགོས་ཀྱི་འདུག། གལ་སྲིད་དེ་ཚོ་གནང་མ་ཐུབ་པ་ཡིན་ན་ཡང་ཅིག་ཉེས་དམིགས་འདྲ་བོ་ཅིག་དང་ག་རེ་ཡོང་གི་ཡོད་རེད་ཡང་འདི། ད་ཁོ་སོ་སོའི་སྣང་ཆུང་ཁྱད་དུ་བསད་ནས་ཨ་ནི་བྱས་པ་ཡིན་ན་ནི་ཉེས་པ་ཆེན་པོ་ཞེ་པོ་ཅིག་རེད་བ། ད་སོ་སོའི་གི་སྒྲུབ་མ་ཐུབ་པའི་ཐོག་ནས་སྐབས་རེ་གནས་ཚུལ་ཡོང་གི་རེད། ཨོ་དེ་ལ་ཉེས་པ་དེ་ཙམ་གྱི་ཆེན་པོ་ཡོད་རྒྱུ་མ་རེད་བསམ་གྱི་ཡོད། དཔེར་ན་ངས་ང་རང་ཉིད་ད་ལྟ་སྐད་ཆ་རྡོག་རྡོག་ཞིག་ཞུ། དཔེར་ན་ཉི་མ་གཅིག་ལ་ཡར་དམིགས་བརྩེ་མ་ཕྲེང་སྐོར་གཅིག་བགྲང་གསུང་ཡ་ཅིག་ཡོད་རེད་བ། སོ་སོའི་སྣང་ཆུང་ཁྱད་དུ་བསད་ནས་དོ་སྣང་མ་བྱས་བྱས་དབང་དེ་ཞུ་ཡག་ཁོ་ཞུས། ཨ་ནི་དམིགས་བརྩེ་མ་དེ་མ་བགྲང་བ་བྱས། དེ་ལས་ཨ་ནི་ལྟད་མོ་བལྟས་ཅིག་བསྡད་བྱས་ཨོ་འདུག་བྱས་བྱས་བྱས་བསྡད་པ་ཡིན་ན། ད་དེ་ཉེས་པ་ཆེན་པོ་ཞེ་པོ་ཡོད་རེད། དམ་ཚིག་དང་འགལ་བའི་དམ་ཉམས་ཆགས་ཀྱི་རེད་བསམ་གྱི་འདུག། ད་དངོས་གནས་དྲང་གནས་ན་ཚ་གཅིག་གི་སྒང་ལ་སླེབས་ནས་ཁ་གྲག་མ་ཐུབ། མི་ངོ་རང་ངོ་མི་ཤེས། ཨོ་དེ་འདྲའི་གཅིག་གི་ཉི་མ་གཅིག་གཉིས་གཅིག་ཚ་བ་ཤུགས་ཆེན་ཅིག་ན་བྱས་ཉལ་སའི་ནང་དེ་ལྷག་པའི་སྐབས་ལ། གཟུགས་པོ་ཁ་ཐབས་དེ་ཐུག་པ་རེད། དམིགས་བརྩེ་མ་ཕྲེང་སྐོར་ཅིག་ད་ཕར་ཚད་ཚུར་ཚད་རེད། ཨོ་དེའི་སྐབས་དེ་ལ་ཉེས་པ་ཡོད་མ་རེད་བསམ་གྱི་འདུག། ག་རེ་རེད་ཟེར་ན། སྒྲུབ་མ་ནུས་ཡག་གི་བཅས་པ་ཅིག་སངས་རྒྱས་ཀྱིས་ཁྱོན་གནང་ཡོད་མ་རེད་བསམ་གྱི་འདུག། ཨོ་ འོ་དེ་འདྲ་ཡིན་དུས་སོ་སོས་འཇོན་པའི་སྐབས་དེ་ལ་ཡང་ཁས་ལེན་དམ་བཅའ་ག་རེ་ཡོད་པ་དེ་ཧུར་ཐག་འབད་ཐག་ཞུས། སོ་སོས་ཀྱི་མ་འཇོན་པའི་ཁ་ཐུག་དེ་ལ་འོ་ད་དེ་སེམས་ཁྲལ་ཞེ་པོ་འཁྱེར་བྱས་འོ་དེ་མིན་པ་བྱས། འོ་དེ་འདྲ་དེ་ང་རང་སྒེར་གྱི་བསམ་ཚུལ་ཡིན། རིན་པོ་ཆེ་ཡང་སྤྱིར་བཏང་ནས་དེ་ད་ལྟ་སྡོམ་པ་ཞུས་དེ་འདྲའི་བྱས་ཚར་བའི་རྗེས་ལ་ཡང་ད་སོ་སོས་ཀྱིས་ཅིག་ད་སྲུང་ཐུབ་ས་མ་རེད་བསམ་པ་ཡིན་ན་ཡང་ཕུལ་ཡ་དེ་འདྲ་ཡོད་རེད་ཡ། ད་དེ་ཚོ་རབ་བྱུང་སྐད་ཆ་རེད། གྲྭ་པ་ཚོའི་སྐད་ཆ་རེད། ཁྱིམ་པ་ཚོ་ལ་ཕུལ་ཟེར་དགོས་ཡ་དེ་ཕལ་ཆེར་ཡོད་མ་རེད། དཔེར་ན་ཁ་སང་དགེ་བསྙེན་སྡོམ་པ་གནང་སོང་ཨ། དགེ་བསྙེན་གྱི་སྡོམ་པ་བསླབ་པའི་གཞི་ལྔ་རེད། བསླབ་པའི་གཞི་ལྔ་དེའི་ནང་ནས་སོ་སོས་སྲུང་མ་ཐུབ་ཡ་ཕལ་ཆེར་མང་ཆེ་བ་ཡོད་མ་རེད། དེའི་ནང་ནས་འགལ་འཛོལ་རེ་ཙམ་གཉིས་ཙམ་བྱུང་པ་ཡིན་ན། ཡང་གོ་སྐབས་གཅིག་བརྒྱུད་ནས་དགེ་བསྙེན་གྱི་སྡོམ་པ་ཡང་བསྐྱར་ཞུས་ན་ཁ་སང་དེ་བསྐྱར་གསོ་ཆགས་ཀྱི་རེད། དེ་མ་གཏོགས་ད་ང་དགེ་བསྙེན་སྡོམ་པ་སྲུང་ཐུབ་མི་འདུག་ཡར་ཕུལ་གྱི་ཡིན་ལབ་ན་ཆོ་ཞེ་པོ་རང་ཡོད་མ་རེད། ཕུལ་ན་འགྲིག་དེ་འགྲིག་གི་རེད་དེ་ཕུལ་ནས་ཆོ་ཞེ་དྲག་ཡོད་མ་རེད། དབང་ལ་ད་རང་ཡོད་རེད། དབང་ལ་དེ་འདྲ་ཕུལ་ཟེར་ཅིག་ཡོད་མ་རེད། ཡོད་མ་རེད། ཞུས་ཚར་བའི་གཞུག་གུ་ལ། རེད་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 རེད། ལགས་སོ། ཨ་ནི་རིན་པོ་ཆེ་ངས་དེ་ནས་དེ་གཅིག་བཀའ་འདྲི་ཞུ་གི་ཡིན། དབང་ཞུས་པ་དང་མ་ཞུས་པ་བར་ལ་ཁྱད་པར་ག་རེ་ཡོད་རེད། དེ་ངས་ད་གིན་ཞུ་ཡ་ཞུས་ཚར། རྗེ་བཙུན་འཇམ་དཔལ་དབྱངས་ཀྱི་བྱིན་རླབས་རྗེས་གནང་དེ་ཞུས་ནས་ཨ་ནི་ཨ་ར་པ་ཙ་བགྲངས་པ་དང་ག་གེ་མེད་པ་ཨ་ར་པ་ཙ་བགྲངས་པ་གནམ་དང་ས་གི་ཁྱད་པར་ཡོད་རེད། ཁོ་ག་རེ་རེད་རེད་པ་རྒྱུ་མཚན་གྱི་ཐོག་ནས་དགོངས་པ་བཞེས་དང་། དབང་ཡིན་ན་རེད། བྱིན་རླབས་ཡིན་ན་རེད། དེ་ཞུ་དུས་ཞུ་ས་བླ་མ་གཅིག་གི་སྐུ་མདུན་ནས་མན་ངག་གི་རྒྱུན་རྒྱལ་བ་རྡོ་རྗེ་འཆང་ནས་མར་འདུག་བྱས་རིམ་པ་བཞིན་དུ་མར་བརྒྱུད་པའི་བརྒྱུད་པ་བར་མ་ཆད་པའི་བྱིན་རླབས་ཀྱི་རྒྱུན་ཅིག་ཞུ་གི་ཡོད་རེད། ཨོ་ཁོ་ད་བྱིན་རླབས་དེ་སོ་སོ་ལ་ཅིག་ཐོབ་ནས་ཨ་ནི་སྔགས་བསགས་པ་དང་ག་གེ་མེད་པ་སྔགས་བསགས་མཁན་དེ་དངོས་གནས་ཁྱད་པར་ཡོང་ཡང་ཡོང་ས་རེད་བ། ལགས། ད་སྤྱིར་བཏང་ནས་ང་ཚོ་དབང་ཞུ་བའི་རྗེས་ལ་ཡང་ང་ལ་དབང་ཐོབ་སོང་ཞེས་བྱས་ནས་རྟགས་མཚན་འདྲ་བོ་གང་ཡོད་རེད། དབང་ཐོབ་པའི་རྟགས་མཚན་དེ་འདྲ་ཡོད་རེད། ཡོད་པ་ཡིན་སྲིད་རེད། མེད་པ་ཡིན་སྲིད་རེད། ད་རྟགས་མཚན་ཞེ་དྲག་གལ་ཆེན་པོ་མ་རེད། གཙོ་བོ་ཨ་ནི་དད་པ་ཡིད་ཆེས་རྩེ་གཅིག་ཐོག་ནས་དབང་དེ་ཞུས་ཚར་བའི་རྗེས་ལ་ཡ་སོ་སོའི་གི་ད་ངས་ད་ལན་གོ་སྐབས་འདི་བརྒྱུད་ནས་ཨ་ནི་ད་ཅིག་ངས་གི་ལས་ཀ་བཟང་པོ་འདི་འདྲས་ཅིག་ངས་ད་འབད་རྩོལ་བྱས། ངས་ལས་ཀ་སྡུག་ཅག་འདི་འདྲས་ཅིག་དེ་ངས་ད་ནས་མཚམས་བཞག་བསམ་པ་ཅིག་གི་སོ་སོའི་གི་ལག་ལེན་ཅིག་དངོས་སུ་ཅིག་བྱེད་ཀྱི་ཡིན་ན་ད་ཁོ་རྟགས་མཚན་ཡག་ཤོས་ཁོ་དེ་རེད། འགའ་ཤས་འདུག་བ། ད་ད་ནས་བཟུང་ནས་ང་ཐ་མག་འཐེན་གྱི་མེད་ཟེར་མཁན་འདྲ་བོ་དང་། ད་ནས་བཟུང་ནས་ང་ཆང་རག་སྤང་གི་ཡིན་ཟེར་མཁན་བཟོ་འདྲ་བོ་དང་། ཨོ་དེ་འདྲས་ཅིག་གནས་ནི་རྩ་ཆེན་པོ་དེ་འདྲས་ཅིག་རེད། བླ་མ་རྩ་ཆེན་པོ་དེ་འདྲས་ཅིག་རེད། དེ་འདྲས་ཅིག་གི་མདུན་དེ་དབང་དང་རྗེས་གནང་དེ་འདྲས་ཅིག་ཞུས་ནས་ད་ད་ནས་བཟུང་སྟེ་སོ་སོའི་ལུས་ངག་གི་ཉེས་སྤྱོད་གང་ཡང་རུང་བ་ཅིག་སྡོམ་ཡག་ཅིག་དང་། ལུས་ངག་གི་དགེ་བའི་ཆ་ག་འདྲས་ཅིག་ཨ་ནི་ཁས་ལེན་དམ་བཅའ་འདྲ་བོ་ཅིག་སོ་སོའི་ཡིད་ཀྱི་དམ་བཅའ་བཞག་ནས་ཨ་ནི་དེ་ནས་བཟུང་སྟེ་ད་ངས་ནམ་རྒྱུན་ཡིན་ན་ངས་མིར་ཚིག་ངན་ཞེ་པོ་ཅིག་ལབ་ཀྱི་ཡོད། ད་ལན་དབང་ཞུས་པ་དེ་ནས་བཟུང་སྟེ་ད་ཚིག་ངན་མཚམས་བཞག་པ་ཡིན་ཟེར་ཅིག་མི་ལ་ཚིག་ངན་སྨྲ་ཡག་མཚམས་བཞག་པ་ཡིན་ཟེར་བཟོ་འདྲ་ཅིག་འོ་ད་དེ་འདྲས་བྱུང་བ་ཡིན་ན་ད་ཧ་ལས་པའི་གི་ད་རྟགས་མཚན་བཟང་པོ་རེད་བ། ད་ཁོ་རྟགས་དངོས་གནས་ཁོ་དེ་རེད་བ། ཅིག་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་གང་པོ་འདིའི་རིང་དེ་ལ་ཡང་གནང་བཞག་པ་དེ་གས་དེ་དེ་མང་ཚོགས་ཀྱི་ངོས་ནས་ཡིན་ན་ཡང་ཅིག་ཅལ་སྒྲོག་འདྲ་པོ་དེ་འདྲ་ལ་མ་སོང་པ་ཅིག་གི་ཐོག་ནས་ཆོས་ལུགས་འཐེན་འཁྱེར་མེད་པ། དག་སྣང་ནོར་བུའི་འོད་ཀྱིས་ཁྱབ་ཐུབ་པ་ཅིག་ང་ས་སྐྱ། ང་རྙིང་མ། ང་དགེ་ལུགས། ང་བཀའ་བརྒྱུད་ཟེར་དེ་འདྲ་ཅིག་གི་དེ་འདྲ་མ་ཡིན་པ་རིས་སུ་མ་ཆད་པའི་ཆོས་ཚུལ་ཀུན་ལ་ཡང་དག་སྣང་ཡོད་བསྡད་པ་ཅིག་ད་དེ་ནས་ཅིག་མདོ་སྟོད་དབུས་སྨད་གང་དང་གང་ཡིན་ན་ཡང་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་བོད་ཡིག་ཐོག་ལ་ཡང་ཀློག་བསྡད་མཁན་རྩམ་པ་ཟ་མཁན་གཅིག་གྱུར་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་མཐུན་ལམ་རྡོག་རྩ་གཅིག་སྒྲིལ་འོ་དེ་འདྲས་ཅིག་གནང་ཡ་དེ་ད་དངོས་གནས་དྲང་གནས་གལ་ཆེན་ནང་ཆེན་དོན་ཆེན་ཅིག་དང་དེ་འདྲས་ཅིག་བྱུང་བ་ཡིན་ན་ཕན་པའི་ལན་དུ་མཆོད་པ་བྱས་པ་ནི་བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན། གསུངས་པ་ནང་བཞིན་གཅིག་གིས་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པའི་རྒྱུ་ལ་འགྲོ་ཐུབ་ཡ་གཅིག་དང་ཨ་ནི་ཐུགས་ཀྱི་དགོངས་བཞེད་བླ་ན་མེད་པ་འགྲུབ་ཐུབ་ཡ་གཅིག་འོ་དེ་འདྲ་ཅིག་རེད་བསམ་གྱི་འདུག